ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། གསར་འགྱུར། ལས་རིགས་རྣམས་ལ་བརྟེན་ནས་སྐད་གྲགས་སོང་ཡོང་གི་ཡོད། སྐད་གྲགས་རྐྱང་པ་དེ་སེམས་ཅན་གཞན་ལ་ལྟོས་ནས་བྱུང་བ་ཞིག་ཡིན། ང་ཚོ་མིའི་མངལ་ལ་ཆགས་པ་ནས་བཟུང་མ་ཤི་ཚུན་གྱི་མི་ཚེ་སེམས་ཅན་གཞན་ལ་བརྟེན་ནས་གནས། སེམས་ཅན་གཞན་རྣམས་ཇི་ཙམ་གྱི་རྩ་ཆེན་དང་ཇི་ཙམ་གྱི་བཀའ་དྲིན་ཆེན་པོ་ཡིན་པ་ཤེས་རྒྱུ་ནི་ཧ་ཅང་གལ་ཆེ། ཇི་ཙམ་གྱི་རྩ་ཆེན་ཡིན་པ་ཤེས་པ་དེ་ཙམ་གྱིས་སེམས་ཅན་གཞན་ལ་ལྟ་ཚུལ་ངན་པའི་བསམ་བློའི་འཁྱེར་སོ་ལ་འགྱུར་བ་ཡོང་རྒྱུ་ཡིན། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།